བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དང་པོ་ང་ཚོ་ཆུ་ཚོད་9་པ་སུ་ནང་སླེབས་སོང་ཨ། ང་ཚོ། ང་སླེབས་སོང་ཆུ་ཚོད་9་པ་ལ་སེ་ང་གཉིས། ཡག་པོ་ཞིག་འབྱོར་སོང་། ཨ་ནི་དེ། ཅོ་ཅོ་ལགས་ཀྱིས་གཙང་མ་ཞེ་པོ་བཟོས་འདུག་ད་ནང་བའི། ཧང་སང་ཡ་རེད་ཤག་ཞ་ལག་དེ་ཚོ་ཞིག་ཏུ་ཡོད་ཁར་རྒྱག་གི། ཡ་ཡོད་གཙང་མ་བཟོས་ཤག बहुत काम किया, बहुत काम किया. ཨ་ནི་དེ་སྒོ་ཐོར་ལྟ་ག་འགྲོ་ཡ་ག་དུས་འགྲོ་དགོས་རེད། འོ་ཡ་མི་འདི་ཚོ་འགྲོ་གི་ས་ད་ང་ཚོ་ཨ་མདོ་གཞི་ནས་རེད། ད་ཞོགས་ཀ་འོ་ཡ་ཧེ་དོ། ཨ་ནི་ཧེ་ཡོད་མ་རེད་དང་རེད་ཆུ་ཀོ་སི། ཨ་ནི་འདུག་སེ་ཅིག་འགྲོ་ག་ཅིག་ར། ད་ངེད་ཀྱི་ང་དང་པོ་གོ་ཉ་རེད། ད་ང་ཚོ་དེ་ཉ་རེད་དེ། དང་པོ་དེ་ཉ་ཡིན་པ། ཨ་ནི་དེ་དང་པོ་དེ་ཉ་རེད། ད་འོ་དེ་ཉ་ཡ་རེད་ར་ཡང་དང་པོ་ལ་དེ་ཤི། སྤུན་ཀྱག་བུ་མོ་དེ་ཉ། ཨ་ནི་སྙིང་རྗེ་བུ་མོ་ཆུང་བ་སྒང་ལ་ཐུག་ག་ཉ་ག་འགྲོ་སོ། ཨ་ནི་སྐྱིད་པོ་ཁོ་སུ་སྔས་མགོ་ཅོ་ཅོ་གི་སྔས་མགོ་གསར་པ་ཉོས་ཤག་སྔས་མགོ་ཡོད་ཡོད་བདེ་པོ་འདུག་ཉེ་ཆར་དེ་ང་རང་སྔོན་མ་དེ་བཞག་ཡོད་རེད། ཨ་ཅག་ཚ་ལ་མ་གི་བཞག་ཡོད་ར། དེ་ངས་དུག་ལོག་ཕྱུ་པ་ཀྲབ་ཀྲབ་དེ་འདྲས་གཉིས་བྱས། གཅིག་འདྲས་གཅིག་ཁྱེར་ཡོད། འོ་དེ་འདྲས་རེད། ཨ་ནི་ང་ལ་དེ་དུག་ལོག་དེ་ནང་བླུགས་ལ་སུ་སྟོང་པ་བཏོན་ཤག་ར། ངས་ཁ་ཤས་ཅི་ད་དེ་བ་བླུགས་ཚར་ཡིན། ཨ་ནི་བ་དེ་ལ་ཁོ་རང་ཚོ་ཅ་ལག་དེ་འདྲས་འདུག་འདི་འདྲ་རེད། ཨ་ནི་ནང་པོ་ཞིག་བསྟན། ད་དགོང་ཚོ་དེ་ཏིས་དེ་ཡིན་པ་སྐད་ཆ་བཤད་ཅ་མ་ལ་ནི་ཅ་ལག་སྟོན། ནང་ད་རྒྱ་བ་དེ་ད་དང་པོ་དགུ་ཆ་ག་ལས་རོ། ད་རེས་ཡང་ད་ཞོགས་ཀས་དགུ་ཆ་ག་རེད། བུ་མོ་སྙིང་རྗེ། བུ་མོ་རྒན་པ་ཞབས་བརྟན་བྱེད་དེ་ཤག་མར་ཁ་འདོན་དཔེ་ཡག་པོ་བྱེད་ཀྱི་འདུག་དང་པོ་ང་ཚོ་ལམ་ཁ་མ་ཤོར་ཁ་འདོན་བྱེད་ཀྱི་བྱེད་ཀྱི་སླེབས་ཡིན་པ། དེ་ལྟར་ལོ་གསར་ཅ་ལག་གྲ་སྒྲིག་རེད་ཤག་ང་རང་དཔེ་ཆ་འཁྱེར་ཡོད་ར། འདི་ལངས་ཚར་ཟིན་པ་བླུག་ཡ་རག་མ་སོང་། སྦུ་ལུ། ཁ་ཟས་འདི་ཚོ་ཉོ་རྒྱུ་རེད་ད། ཁོ་ཚོ་ད་འདི་བཟོ་མཁན་མི་འདུག་ཨ། དེང་སང་ཕྱིས་སུ་མང་ཆེ་ཉོ་གི་འདུག་ཨ། ཞིམ་པོ་ཧོ་དེ་སྙིང་རྗེ་པོ་རེད། ཆུང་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 ། ག་འདྲ་ཡིན་ན། འདི་སྦུ་ལུ་ཁྱིམ་མཚེས་སྤྲེལ་ས་ཚང་མ་དེ་ཉབ་ཤ་ལག་རེད། ག་དེ་འདྲ་འདུག་ཨ་བཟོ་རྒྱུ། ཨ་མ་མ་མ་སྦུ་ལུ་ཁོ་ར་འདི་འདྲའི་རྫིག་པོ་བཟོས་ཤག་མང་ང་ཞིག་འདུག་ད་ལམ་ཁ་ལ་ཁ་སང་མེ་སོར་ག་རེ་ཡིན་སྦེང་ལོར་ནས་མར་ཐོན་ཡོང་དུས་ལམ་ཁ་རོ་སོང་ངེ་འདུག་ཨ། ཉོས་པེག་གཉིས་བདེ་སྐྱིད་གཅིག་ཀེམ་གསུམ་པ་བྱས་གཅིག་ང་ཚོ་ཡར་ཁྱེར་ལས་རེད་འདིར། དང་པོ་ཁ་དཔེ་སྟོན་སྙིང་རྗེ་མང་ཆེ་ད་སྙེབ་ཏུ་འགྲོ་བ་རེད། ཆུ་ཚོད་མང་པོ་རོ་ལམ་ཁ། ད་ད་རེད། ཧེ་ལོ། ད་ཅིག་ལས་སོ་ཆེ་ཉི་ད་རང་ནང་ཚོ་མེ་སེ་ཇི་བཞག་ཡིན། ད་རང་ངའི་གྲོགས་མོ་ལ་མེ་སེ་ཇི་བཞག་ཡིན། ཏག་ཏག་ལས་ནང་ཚོ་ལ་བཀྲ་ཤིས་བདེ་ལེགས། སྒོ་ལྕགས་རྒྱབ་དང་ད་ངའི་ནང་ད་ལྟ་སི་ཊའིལ་འདི་སྒོ་ཞིག་ཏུ་ཚུགས་པ་མ་རེད། ངས་མེ་སེ་ཇི་བཏང་ཡིན་འདུག་ངས་ད་རང་ཞོགས་ཀས་མེ་སེ་ཇི་བཏང་ཡིན་ཁྱེད་ལ། ངས་འདི་རྒྱབ་བུ་དེ་ལས་ཟེར། ངས་ཀྱི་ཡ། ཁྱེད་ལ་མེ་སེ་ཇི་བཏང་ཡིན་ན་ཞིག་ཧ་གོ་ར་གོ་མ་བྱུང་། འགྲོ་ཆོག་ཆོག་རེད། ད་ང་ཚོ་ཤི་ནས་ད། ཧ་ཇོ་རོ་ཡི་གོ་གོ་ཇེ་འོ་རེད། ང་དེ་ཤུ་ཊིང་བྱེད་པ། འདེའུ། ཨོ་ཡ་ད་ང་ཚོ་ཇེ་འོ། ཁམ་པ་ས་རེད། ཆེ་རེད། དགོང་དག་འགྲོ་རེད། ཨོ་ཁེ་ཡ། ཁྱེད་ཚང་མ་སྐྱེ་བ་འགྲོ་འགྲོ་ཁྱེད་ཚོ་ལངས་ཡིན་འདུག་ཚང་མ། ཨོ་ད་ད་ལྟ་གཞི་ནས་ལངས་ཡིན་འདུག་ཅོ་ཅོ་གི་སང་ལ། ཁྱེད་རང་ལས་ཀ་མང་པོ་ཞེ་པོ་ཞིག་ཚར་ཤག་ཉོ་ཆ་རྒྱག་འགྲོ་ཡིན་པས། དགོང་དག་ཐུག་པ། ཐུག་པ། ལ་ཕུག་ད་ནི་ཐུག་པ་ལགས། ཨོ་ལགས་སོ་ལགས་སོ། སུ་པར་ཆུ་ནི་བསྐོལ་ཚར་ཤག་ཡ་ཡ། ད་གིན་ངས་རྩམ་པ་ཅིག་ཁྱད་མཚར་པོ་ཞིག་འདུག་གང་ཡིན་ན་བསམ་དེ་བཟོས་རེད་དོ། ཡ་ཡ། རྩམ་པ་ད་གཙང་མ་རེད་དེ་འདུག་ད་ཕི་རི་ཤི་ན། ཨ་ལེ་ཕི་རི་ཤི་ན་ད་ཤ་ནས་ཅིག་ཆ་ཡ་འདུག་ཕི་རི་ཤི་ན་ད་ཅི་ན་ཀ་ལར་འདི་ཆགས་འདུག་ཨ། དང་པོ་དཀར་པོ་རེད། ཨ་ཆ། ད་འདི་འདྲ་ཆགས་རེད། ཨ་ལེ། སེར་པོ། ཡ་ཡ་ད། སོ་སོ་ག་བ་བཟོ་རྒྱག་དུས་ཚང་མ་ཆེ། ན་ཚ་ཕོག་ཡོང་དེ་ཆེ། ཨོ་ཁེ། ད་ཡུན་རིང་པོ་སླེབས་ར་སྐེད་པ་དེ་བ་དེ་སུ་དེ་དེ་ཞུ་དུས་དེ་བ་ལ། བཀྲ་ཤིས་ལངས་མ་སོང་། བཀྲ་ཤིས་ཀྱི་དུག་ལོག་ཅིག་སྐོར་འབྱར་ནི། དེ་དུག་ཤོག་ན་རོ་ཨ་རོ། དེ་ནི་ཨེ་འདྲ་བཟོས་ནས་ཁྱེར་འོ་རེད་ས། ཙོང་བླུགས་སུ་རོ། ལ་ཕུག་བླུགས་སུ། ད་འདྲ་མ་འདྲ་བླུགས་སུ། ཀྲོ་མ་ཊོ་བླུགས་སུ། ད་དེ་བླུགས། ཁྱེད་བར་ཆད་ཚང་མ་ཁྱེར་བ་ཤོག་ ལག་པ་ཉོས་ཤོག་དེ་དགོང་དག་ཕ་སྙིང་རྗེ་ལས་ཀ་ཡོད་ཆེད་དུ་ད། ད་ང་རང་པ་ཅི་ཟ་ཡ་ཡིན། གྲོགས་མོར་རྩམ་པ་ལྔ་ཡིན་པ་ནང་ལ་མོ་རང་ཁ་སང་བཟོས་རྒྱུ་རེད། སྐྱེ་ག་ལས་སུ་ད་ཡག་པོ་ཞུ་ཞུ། ཨོ་ཡ། ད་ཡིན་ན་ཕུལ་ཕུལ། ཨོ་ལ་ལ། གོམ་པ་རྒྱབ་ན་ཡག་ས་རེད། གོམ་པ། གོམ་པ་རྒྱབ་ན་ཡག་ས་རེད། ཡེ་སུ་མ་རི་ཡ། ཨ་ལས། ད་ཀུ་པི་གི་སེན་ཅིག་བསྟན་འོ་མ་ར་སྙིང་རྗེ། འདི་མི་ཚང་མ་སྒུག་བསྡད་ཤག་ད། དབུ་འཛུགས་གནང་རོགས་ཡོད་ས་དེ་སྐུ་ཞབས་ལ་ཕེབས་ཤག་ཀེག་ཤོ་ཡོད་རེད་ཆེ། ཀེག་ཤོ་དགོས་རེད། མི་ཚང་མ་གོ་དགོས་ར་ཡ། ཨོ་ཁེ་ཡ་ཡ་ལོ་པ། ག་རེ་འདི་འདྲ་པོ། ད་འདི་དགོན་པའི་ཞལ་ལག་རེད། དེ་དགོན་པ་ཤ་མེད། དགོན་པའི་ག་ཅི་ཤུ་ཡོད་ས། རྩ་བ་ཞིག་པོ་ར་པར་འཇོག་རྒྱུ་དེ། ཨོ་ཧོ་ཧོ། དེ་འདྲས་མི་འདུག་ཉེ་དེ། དེ་ནི་ཡ་ལྟོས་དེ། དེ། ཚང་མ་རྩའི་པར་བྱེད་དུ་དེ། ཨ་ཡ་དངོས་གནས་འདུག་ད། དེ་འདུག་ད་ཡ་ངས་དེ་ལས་འདུག་དེར་པར་ཤུགས་ཆེ། དེ་ཤུགས་ཆེན་པོ་ནས་མི། ཨ་ཅག་པ་མོ་ཞིག་གིས་ཤོག་དེ་པར་མ་འདྲ་ཤག་ཡ་ད་དེ། ད་འགྲོ་ཁོ་ཚོ། ཨོ་ཁོ་ཁྱིམ་ཤོག་པ་རྒྱག་གི་ཡོད་ནམ་རྒྱུན། རྒྱག་གི་ཡོད་ཅི་ལས། ཏག་ཏག་རེད། ཤོག་པ་རྒྱག་གི་ཡོད་ར་བུ་ར་མང་པོ་ཞིག་ཡ་སེམས་ཁྲལ་ཞེ་པོ་ཞིག་འདུག་སེམས་ཅན་འདི་ཚོ་དཔེ་ཁོ་རང་། ཐུག་པ་བཟོ་མཁན་རྫིག་པོ་དེ་འདྲ་འདུག་ཆེ་བུ་མོ་གཉིས། བུ་མོ་དེ་གཉིས་ཐུག་པ་བཟོས་འདུག་ཨ། ཚ་སོ། ད་ཤོག་ད་དེ་ནོ་ཨ་ཀོ་ཅིག་དེ། དེ་ཨ་ཀོ་རེད། བཀྲ་ཤིས་བཀྲ་ཤིས། བཀྲ་ཤིས། ཕེབས་ཤོག་རོགས་ཆུང་དག་བཀྲ་ཤིས། ཕེབས་ཕེབས་ཕེབས་ཤོག་ཨ་ཀོ་ལོ་ཀ་ལ་གང་ཐོན་གི་འདུག་ལྟ་བ་ཨ་ཀོ་ལ་ལ། མི་ཚེ་རིང་ཡིན་གྱི་ད། དེ་བས་སེ་ཆུང་དག་ལོར་ད། གར་དོ། འུ་ཡ། སེ་མེ། སེམས་པ་ནག་པོ། ལྕགས་སྐོར་རོ། ཡིན་གྱི་མ་རེད། དེ་ལ་ལེ་པོ་ཅི་མི་འདུག་མི་ནག་པོ། No chance. ཡ་ད་གཉིས་ཡོད་ར་ཡ་ཅན་སི་གཉིས་པ། ཁ་བ་ཅན་མི་ཡག་པོ་ཐོན་སྲིད་རེད། ད་ཤོག་ཁ་ཞུ་དེ་སོང་ང་ལ་ཤེས་མ་རྒྱ་ན་ཡག་པོ་ད། ད་ཆེ། ཨ་ལ་ཅ་པ་མོ་གར་དོ། བླ་མ་དཀོན་མཆོག་ཡིན་གྱི་རེད། ག་ད་ད་དེ་ཡིན་མང་པོ་འདུག་ད་ང་ནི་ཨ་ཅག་དེ་ཡིན་ད་ང་མི་ཡག་པོ། ཝའི་གཅིག་ལབ་གི་རེད་བསམ་ཁ་ནས་གང་ལབ་མ་སོང་། ཡ། དཀར་ཡོལ་ར་དགོས་ཡ། དཀར་ཡོལ་ལ་ནང་ལ་མི་ལས་ཀ་གཡུག་ད། ཨ་ལས། ད་ལེ་པོ་ཅེ་མི་འདུག་ལ་ཅོ་འདི་ཨ། འདི་ཅིག་མ་ར་གཡུག་མ་ར་ཡ། ལས་ཀ་གཡུག་མ་ར་ལས་ཀ་འཕྲོག་ར། ད་སུ་ངོ་རེད། པ་ལ་པ་ལ། རྨོ་མོ་གཉིས་ཡོད་ར་ཅི་པ་མོ་ལ། ཨ་ཤ། སྐུད་པ་ནང་འགྲིམ། སྐུད་པ་ནང་འགྲིམ། འོ་ཅེ་པ་མོ་སྐུད་པ་ནང་འགྲིམ། ཨ་ཁོ་ཨ་མ་ཡག་པོ་རེད། ད་དེ་ཡ་ཚང་མ་ག་རེ་ག་རེ། ནང་མི་ག་རེ་ག་རེ། ཕྱི་ལོགས་ལ་ནང་མི་ག་རེ་འདི་ག་རེ། མ་རེད། ཨ་ཁོ་ལ་ད། His family. ཨ་ཁོ་ལ། སྐད་ཆ་ནང་སྐད་ཆ་ནང་ལ་བཞག་ཡང་མ་རེད་དེ་མ་རེད། ནང་ལ། པ་ལ་ཨ་ཁོ། I said སྐུད་པ་ནང་ལོགས་འདི་ཤེས་གི། Invert. དེ་མ་ཤེས་དུས། དེ་ཁྲིད་རིག་ཡང་ས་དེ་ཤེས་གི། ཁྲིད་རོ་བོད་སྐད་དེ་པ་ལ་རོ་དེ་ཤེས། པ་ལ་རེད་པ་ལ་ང་མ་འདོད། སྐལ་བཟང་ལ་ལ་གང་ཐོན་འདུག Person who put his family welfare above others. ནང་ང་ཅི་དེ་དཀའ་ངལ་ཚང་མ་དང་པོ་ཁྱི་དང་ལས་འགུལ་ང་ཚ། ནང་གི་འགོ་ཁྲིད་ང་ཚ་འགོ་ཁྲིད་ང་ཚ་ཁྱི་ངེས་དེ་ལ་འོ་ལེ། དེ་ཡང་དེ་རེད་ཡ། དེ་སྔ་མོ་ཅི་རེད། དེ་རེད། ང་དེ་མཐོང་མི་འདུག་པ་ལ་ཁྱ་པ་ལ་ག་ཅི་པ་རེད། ད་དེ་ནས་ང་སེམས་པ་ནང་ཆོས་ཐོག་བྱས་ཏེ། གདན་གྲུ་བཞི། གདན་གྲུ་བཞི། གདན་གྲུ་བཞི་ལབ་ན་མི། ཆུ་ད། Stinky person. ཨོ་མ་རེད་པ་པེ། Stinky person, ཀ་ཅུ་ས། དེ་དེ་བ་རེད་ཟེར་པ་ལ། ཀ་ཅུ་ས་ཤུ། ཨ་ཅུ་མ་ཤུ་ཤུ། Foolish. Foolish. ཨོ་ཡ། ཁ་ལ་easy going person བོད་པ་དང་ཧ་ལ། ཨ་ལས་ད་ལས་སླ་པོ། མི་ལས་སླ་པོ། མི་ལས་སླ་པོ། ཡག་པོ་རེད་དེ་ཡག་པོ་རེད། མོ་མོ་ཅིག་ལ་རོ་ཡ་ཡ་འགྲོ། ད་ཡ་ཡ་ད། ཨ་ཁོ་ཅང་འདྲ་འདྲ་པོ་ལ་ད་ཅིག་ཨ་ཡ། འདྲ་པོ་ལ་དེ་འདྲ་པོ་ལ། ཅིག་stinky person ཅིག foolish person། ད་བས་ཚེ་གར་ཟེར་ད། བས་ཚེ་དེ་བཀྲ་ཤིས་ཡང་ད་ང་གསུམ་དེར་ད། དེ་ཀོ་ལ་དེ། ཀོ་ལ་ང་ལ། ཚང་མ་ལ་ཨོ་པོ་ཟིཊ་ཨོ་པོ་ཟིཊ་འགྲོ་ར། ད་འདོད་ལྷ་ཧྲ་སྡུག་ཅག་དེ་ནི་ལྷ་ཡོད་ར་སི་པན། ད་སི་པན་ལྷ་ཡོད་ཅི་ལི་ལྷ་ཡོད། ད་ང་ཡིན་གྱི་ད། སི་པན་སུ་ལ་དོན་དུ་ཧོབ་དོ། བཀྲ་ཤིས་ཁ་ཤས་ཀྱི་ར། ཧ་དོ། ཨོ་ཧོ། ཨ་ཏོ། ཨོ་ཧོ་ཧོ། ཁྱོད་ར་ཁྲིད་རྒྱུ་ར་ར་ཡིན། ང་ར་ཁྲིད་རྒྱུ་ར་མ། ཨ་ཡོད་སི་ཁྲིད་རྒྱུ། ཡོད་སི་ཁྲིད་རྒྱུ་ཁ་ཁྲིད་ཡོད་སི། ངས་ཁྲིད་རྒྱུ་ཨང་ད་ཧ་ཡོད་སི། ཨོ། ཡོད། Honest person. ཨོ་ཧོ། ད་དེ་ཡང་ཡག་པོ་ར། ཨ་ཅག་པ་མོ། གཉིས་ཡོད་ད་ཡ་ཅོ་རེ་ཅེ། ཨ་ཕ། ཨ་ཕ། ཡང་རེ་ཆུང་ཆུང་འདི་པ་ལ་ལ་ཨ་ཕ་ཨ་ཕ་ལ། ཨ་ཕ། ཨ་ཕ་མང་པོ། ཞུ་ཐུག་པོ་ཞིག་ལ་ཞུ། ཨ་ཁུ་ལོ། Uncle. ཨ་ཁུ་ཨ་ཁུ། བཀྲ་ཤིས་གཉིས་པ་གར་དུ། ངེད་ཀྱི་ར་ས། What? ཁོ་ང་ད་ར་འདི་ར་ས། ཁོ་ནང་འདི་ར་ས། ཁོ་ཕྱི་འདི་ར། ཨོ་ཡ། མྱང་སུ་ད་ཕྱི་ཁྲིམས། ཨོ་ལ་ལ། ང་འདི་ར་ས་ངེད་ར་ཤོ་ལ་ས་ང་ལ། བླ་མ་དཀོན་མཆོག་ཧ་ར། མངའ་རིས་ཁམ་བུ་ཧ་ར། ཁམ་བུ་མངའ་རིས་ཁམ་བུ། Apricot, good fortune and health. ཨོ་ད་དེ་རྟགས་མཚན་ཡག་པོ་ཡིན་ད། ང་འདི་གོ་ལེན་འདི་ར། ཨ་ཞེ་ང་ས་ཞེ་ན་ཀེམ་ར་མ་ཞིག་ལ་གོ། ཡ། ངས་ང་ལ་ཡིན་ལགས་ཆོག་སེ་བན་སུ་ལ་ར་རེད། ང་ད་ར་ཡ་མ་ད་ང་ད་ང་ཆེ་རྒྱུ་རེད་ཤི་ནས་ང་ཡིན་གྱིར་ད་ད་རེད། Honest person. གཉིས་པོ་དེ། ཨ་ཅག་པ་མོ་ཁ་ཅིག་ག་དེ་རེད། དེ་གཉིས་ཡིན་པ་དེ་ཤ། མ་ཡུ་བ། ངས་བྲིས་རྒྱུར་ད། ཁྱོད་རང་བྲིས་རྒྱུར་ད། Person carrying a karma from previous life ལ། ཨོ། ཁ་ལོ་འོར་ད། སྔོན་མ་ལས་རྒྱུ་འབྲས་ཁྱི། སྔོན་མ་ལས་རྒྱུ་འབྲས་དེ་འདྲ་ཁྱི། ལས་ཅི་ངས་ལས་རྒྱུ། ཨོ། Good, good. གཅིག་མ་བྱང་ས། དེ་གཅིག་ད། གཅིག་གཞན་པ་ཧ་ལ་ས། ཨ་མ་ཕྲུ་གུ། གང་ལ་བོད་པས་གཅིག་བྲིས་འདུག་ཕ་མ་ཕྲུ་གུ་ཁྱེར་བ། ཕ་མ་ཕྲུ་གུ་ཁྱེར་བ། ཨ་ལས། ཚེ་སྔོན་མ་གི་ལས་རྒྱུ་འབྲས་དེ་འདྲ་ཁྱེར་དེ་འོ་རེད་ལ་ཤ། ཨ་ལས། དེ་ཚང་ཨོ་ནི་ནང་མ་སྟ། ཨོ་ནི་ནང་ཨིན་ཊར་ནེཊ་ནང་འདུག་ད་མྱངས། བུལ་ཁེ་ཤ་ད་བལ། བལ་ཁྱེར་ན་ཡག་པོ་ར། གར་དུ་བལ་ཁེ་ཤ། བལ་ཁྱེར་ན་ག་རེ། ཇེན་ཊལ་མ་རེད་བས། མ་རེད་བས། ཇེན་ཊལ་པར་སན། མ་རེད་བལ་ལ་ན་བལ་ནང་བཞིན་སེམས་དཀར་པོ་ཡོད་ལ་འོར་ས། ཡ་ཡེ། སེམས་དཀར་སེམས་དཀར་པོ། ཨོ་འདི་ལ། ང་ད་ཨ་ད་ང་ཤི་ནས་རོ་ང་རེད་མྱངས། ཨ་ནི་ཅུ། ཨ་ལེ། ད་འདི་མ་དཔེ་ངས་ལྟ་གི་གཉིས། ཧེ་ལོ། ང་ཧ་གོ་ར། མ་རེད་ཨ་ད་ཚོང་ད་གཅིག་ད་ཅིག་ད་ར། ཨོ་ཁེ། འོ་འདི་དཔེ་ཟེར་ན་ཧ་གོ། ཨོ་ད་ཁ་མ་དཔེ་རང་ཉིད་ཁྱུ་རེ་ཤེ་ག་ན། ཨོ་ཆུང་ཆུང་གི། ཚོང་ད་ད་གོ་ཨོ་ཚོང་ད་གཉིས། Let's go, let's go, man. ཚོང་ད་ད་སེམས་ལ་ཁ་ལ་དང་པོ། ད་ད་པ་ཝང་ཁ་རེ་པ་མང་ཆེ་རུ་ཁ་རེ་བས། ཨ་ནི་ཡོད། གསུམ་འདུག No way. ང་ནི་ཨེ་འདྲ་ཆེན་པོ་ཞིག་ཕྲུ་གུ་འདྲ་བོ་ཞིག་ཁ་རེ་དེ། འོ་འདི་མ་རེད་འོ་འདི་མ་རེད། ཨོ་ཁེ། ཨོ་ཁེ། སི་པན་ཁོ་རང་མང་ཐོས་དང་པོ། སོ་ད་རྒྱ་མཚོ་སོ་ཁོ་རང་མ་རེད། ཨ་ཡ་ཅིབ། ཧ་མ་པག་ལ་ཞུ་ཏི་ཤོ་བེ། Excited? Yes, ད་ཉམས། ད་ང་ལོ་ང་ཡང་ནི་ཤི་ལོ་ཤོ་བེ་ལོ། ནི་ཏིས་ཏིས་ཀོ་ཡོད། འདི་ཚང་མ་གཉིས་གཉིས། ད་རེས་འདི་ནང་མི་བཤད་ས་ནང་མི་ཞབས་འདྲེན་ཞུ་ཡས་རེད་ཞུ་ཡས་རེད། Oh my God! ཡིད་ཆེས་མ་སོང་། ཁ་གེས་ཁ་གེས། ཅི་ལི་ར་དེ། ཅི་ལི་ཅི་ལི། Oh my God! སི་མེ་སི་མེ་སི་མེ་ར་དུ་དུ། མི་ནག་པོ་དེ་ལ། ལེན་པོ་ལེན་པོ། སི་མེ་ར་ན་ད་ང་ལ་འགྲིག་ཡོད་ཀྱི་རེད་ང་ཚོ་ནང་ནས། མི་འདི་ལ་ཡོད་ར། ཅི་ལི་ཁ་ཚབ་ལ་སྐོར་བ། ཀོལ་ཧ་ཌེ། ད་ཀོལ་ཧ་ཌེ་ད། ཨོ་ཡ་ད་དེ་ང་ལ་ཁྱེར་ད་ང་ལོག་འགྲོ་ཡ་ད། First day. I'm going back. མི་འདུག་ཧ་བེ་ར། ད་རང་ཉིད་ར་ད་ཆུང་ད། Let's go. ཡ། ཆུང་ད། བླ་མ་དཀོན་མཆོག་ལྷ་ཡ་ར། རེད། ད་སུ་ཅིག་དོན་མ་སོང་བླ་མ་དཀོན་མཆོག་མ་རེད། ཅི་མེད། Sun and moon ལྷ་ཡ། Sun and moon ལྷ་ཡ། ལྷ་ཡ་ར། པ་ལགས་ལ་ག་ཚོད་ར་གཉིས་ཀ་ར་ཚོད་ས། བླ་མ་དཀོན་མཆོག་བྲིས་ཡོད་ས་མ་རེད་ཁོ་གཉིས། བྲིས་བྲིས་ཡིན། ཆུང་ད། ཨོ། གར་དང་། སེམས་པ་ར་གོ། སེམས་པ་ར། འདི་མ་རེད། ཕོ་ཅོ་ཅོ། རེད་དོ། མ་རེད་ཕོ་ཅོ་ཅོ་མ་རེད། སེམས་པ་ར་གོ་ལ་ད་ཀྲུང་ཤེས་ཀྲུང་རོ་འདྲེ་འདྲ་རེད། ད་དེ། ད་དེ་བླ་མ་དཀོན་མཆོག་ཡིན་ས་རེད། འདི་ནང་ལ་ཚང་མ་ཡ་ཧ་གཉིས་ཀའི་གཉིས་ཀའི་ནག་པོ་རང་ད་ཡོད་སེམས་པ་ཡིན་ས་རེད། ཟླ་བ་མུན་མུན་སན་འགྲོ་ཤེས། ལི་ད་དེ། ད་ཉི་མ་ཨན་ཟླ་བ། ཨ་རེ། ཉི་མ་ཨན་ཟླ་བ་རེད། Glory and fame. ཨོ་ད་དེ། དེ་ཡག་པོ་ར་སྟེ། Oh, glory and fame. ཡོད་འདུག Thank you. ཐུགས་རྗེ་གནང་། Channel to my welcome. Welcome. ད་དེ་དེ་འདྲ་བའི་སར་ཁོང་ཚོ་བླ་མ་དཀོན་མཆོག་དེ་བྱེད་མི་འདུག་ང་བྱས་ན་བླ་མ་དཀོན་མཆོག་གཅིག་གི་མིང་སོང་ན། ཤེས་དངོས་གནས་བྱས་ན་བླ་མ་དཀོན་མཆོག་པ་ཚོ་རང་ང་བླ་མ་དཀོན་མཆོག་ཟེར་གི་ཡོད། ག་འདི་དོ། ཐུག་པ་ག་འདི་དོ། ཆུང་ད་ལ་ད་བའི་སི་ལ་སི་སྐྱོར་བ་བཀྲ་ཤིས་ཡོད་འདི་ཟེར་གི། བཀྲ་ཤིས་པ་ཟེར་ལ། བཀྲ་ཤིས་པ་ཟེར་ར་ལ། བཀྲ་ཤིས་ཟེར་རེད། མ་རེད་པ་ད་ཚང་མ་ཆུང་ད་རེད། ཁ་ཚ་ན་མང་པ་འདི་མ་རེད་ག་རེ་འདི་ག་ཅི་ག་རེ། ཐུག་པའི་གི་པ། འདི་ལ་མེད་ད་ལྟ་ལུས་ལུས་པ་ལུས་པ། བཀྲ་ཤིས་ཟེར། ཨ་ལ་ཡུ་ཡུ་ཐུགས་རྗེ་གནང་ཞིམ་པོ་ཞེ་དྲག་བཟོས་ཤག་དེ་ཤ་མེད་ད་ང་ཚོ་ད་རེས་ར། དཔེ་ཡག་པོ་འདུག་ཚང་མ། Let's go. སྨོན་ལམ་ཡོད་དོ། མ་དེ་ཞིམ་པོ་རེད། ད་དེ་ཨ་འདར་ཟེར་རེད་ལོ་གསར་ཟེར་རེད། No ལོ་གསར། It's already started. Every day is ལོ་གསར། དེ་ཞིམ་པོ་ཅིག་དེ་དེ། My favorite. ཀི་ཤ་ཀི་པི་སྟ་ནོ་རེད་ཟེར། Praline. ཞོ་གྲང་མོ་ན་ཤ་ཡོད་ཀྱི། གྲང་མོ་ན་ཤ་ཡོད། དེ་གི་ལ་ཡག་པོ་ཡོད་ཆ། དེ་གི་ལ་ད་ཅོ་ཅོ་ལ། ཆང་ས་ཀ་ཀྲམ་ག་ལེ་སོ་ལན་ཅེ་བ། ལོ་གསར་གྱི་སྡེར་ཁ་ཆུང་ཆུང་ཅིག་དེ་ཡིན་ན། ནག་རུ་དེ། འདི་འདི་ནག་རུ་མི་འདུག་ཨང་། ང་ལ་སྐད་ཆ་ཉན་ན་སྐྱིད་པོ་འདུག་ཁོ་ལ་སོ། ཁྱེད་ཚོ་གཉིས་ཆང་ས་ཁོང་ཚོ་ཨ་ཅག་ཡོད་ས་རེད། ཁྱེད་ཚོ་བི་ཌིའོ་ལྟ་གི་ཡོད་ན་མི་བི་ཌིའོ་ལྟ་གི་ཡོད་ན་མི་དེ་གདོང་པ་སྐད་ཆ་བཤད་མཁན་དེ་གདོང་པ་བསྟན་ན་སྐྱིད་པོ་འདུག་ཅ་ལག་བསྟན་ན་སྐྱིད་པོ་འདུག་གདོང་པ་བསྟན་ན་སྐྱིད་པོ་འདུག་སྐད་ཆ་བཤད་པར་གདོང་པ་བསྟན་བསྡད་ཡོད་རེད། ང་གང་བསམ་གོ་འདུག་ལོ་ཕྱི་རྒྱལ་དེ་ཚོའི་ནང་འོ་ད་མོ་རང་གི་གདོང་དེ་རང་བསྟན་བསྡད་ཀྱི་ལབ། བླུགས་ཤིག་ད་འདི་ནང་ལ་ཙག་གི་ཙིག་གི་རོ་ཞིག་མང་པོ་བླུགས་ཤིག་ཀྱ་ཧེ་པ་ད་ནི། ཆུ་བོ་རེད། ཚང་མ་གཅིག་པ་དེ་རེད་ལས་ཀ་བྱེད་འདི་ཡོད་རེད་མ་རེད། सही बोला जी। Are you ready tomorrow? ད་བས་སེ་གོ་རེ་ཆ་མ་ཆ་ཞབས་ལ་ཁྲུག་ཤེ་ཡ། ག་ནི། ནི་འདི་འདི་ཅི་ཤི་གི་ནི། ཨོ་ད་ཨེ་ནི་ཆ་ཤི་རུ་ཤུ་ཤི་དེ། ཆ་མ་ཆ་ལ་ནི་ཆ། ཨོ་ཀེ་ཆ་མ་ཆ་མ་དེ་ནི་ཉེར་ཚ་བ་ཆུ། ད་ཚང་མ་གྲ་སྒྲིག་ཡིན་གྱི་རེད། ཁྱེད་རང་ཚོ་ཚང་མ་ལོ་གསར་གྲ་སྒྲིག་ཡིན་གྱི་རེད། ད་བི་ཌིའོ་ཨེ་ཌིཊ་བྱས་རག་ཡོད་ན་མེད་ན་གང་ཤེས། བུ་མོ་གཅིག་འགྲོ་ཡ་རེད་ཤག་ད་དུང་སྐྱམ་ཀ་ལ། ཏོག་མ་ཤེས། ནང་ག་ལ་འགྲོ་ངེས་དེ་ནས་ང་ནི་མཐོང་བ་མ་མྱོང་གོ་ཆེ། ས་ཡ་ཅིག་ཤེས་ན། ང་ཚེ་མ་ཤེས་ད་ང་ད་འགྲོ་ཐུབ་ས་མ་རེད་གས་ད་རེད། I will check if I feel like I will, if not. Okay. ད་ལྟ་འདི་ལས་ལབ་ཚ་ཡ་མ་རེད་ཤག I will eat and sleep. ད་ངས་ཀྱང་ད་རེས་ལས་ཀ་བྱེད་པའི་བྱེད་ལ་ཆ། ཡང་དགོང་མོ་ག་ཚོད་གོ། སྐར་མ་20། ཆུ་ཚོད་ག་ཚོད་བྱས་པས། ཆུ་ཚོད་1། ཆུ་ཚོད་1་ལ་གླ་ཆ་རོ་སིས་སྒོར་མོ་25 30་འདྲ་པོ་དེ་འདྲ་ཡིན་ན་ཁྱེད་རང་ལ་རྒྱ་གར་སྒོར་མོ་20 45་སྤྲད་དགོས་རོ། 100་སྤྲད་རྒྱ། ཨ་ཕ་ཅི་ཡ་གས་ཨ་ཕི་ཀམ་ཀ་རོ། ད་ཡང་ང་ཚོའི་བོ་སི་བྱས་ན་ཚ་བོར་ད་རྒྱོ་སི་ཆེ། གང་ཅིག་ཡོད་ར་ར་འདི་ཡ། མ་རེད། འགྲོ་འགྲོ་འགྲོ། ལས་ཀ་ལ་ལས་ཀ་ད་ཡོད་མ་རེད་ད་ལོ་ད་ག་སི། རྫུན་མ་རྫུན་མ་བི་ཌིའོ་ནང་བྱེད་ཀྱི་ཡོད་གཏོང་འདུག་ལས་ཀ་མང་ཤོས་ད་ང་ཚོའི་ཆུང་བདག་རེད་ཤག་ད་བུ་མོ་ཆུང་བདག་ཁ་ལ་གོན་ཆ་རྒྱག་What? ཁ་ལ་གོན་ཆ་རྒྱག་ས་འདུག་ཁྲམ་སྒེར་ཅིག་ལས་ཁྲམ་སྒེར་ཅིག་ དཀའ་ལས་ཞེ་པོ་སྐྱེ་སྐོར་ད་རོ། ཨེ་ཌིཊ་བྱས་ལ། ཝེ་རི་ཝེ་རི་ད་ཉར་ཆུ་ཚོད་འདྲ་ཟིན་ཚར། མི་ཚོ་པར་ཊི་བཏང་བཏང་བཏང་མིའུ་ཟིག་ཕྱི་ལོགས་ནས་མིའུ་ཟིག་གོ་ད། ཨོ། Happy New Year ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཆུ་ཚོད་གཉིས་པ་ཟིན་འདུག་ད་ལོ་གསར་ནམ་ལངས་ཤོག་ད། ལོ་གསར་བི་ཌིའོ་ཨེ་ཌིཊ་ང་ཚོ་ཨ་ད་ཉལ་རྒྱུ་རེད་དེ། ལོ་གསར་བི་ཌིའོ་ཡོང་གི་ཡོད་དོ། On the way, on the way. དེ། ལོ་གསར།